ཨོ་ལགས་སོ། ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ག་རེ་སྐོར་ནས་ཅུང་ཟད་ཅིག་བཤད་འདོད་བྱུང་ཟེར་ན། ཨ་ནི་ང་རང་ཚོ་ད་སློབ་གཉེར་བ་དེ་ཚོ་ཨ་ནི་དབུ་མ་འཇུག་པ་ཐོས་བསམ་བྱེད་ཡོང་དུས། ཨ་ནི་ང་ཚོ་ཚང་མས་ད་མཁྱེན་གསལ་ལྟར་དུ། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་དང་། བཀྲ་ཤིས་སྣ་ན་མ་དང་ལྷན་ཅིག་བཞིན། དེ་ལྟར་ཚུལ་ཁྲིམས་དབང་གིས་བདག་ཉིད་ཀྱི། བདེ་འཆོལ་བ་དང་ལྷན་ཅིག་གནས་མི་བདེ་ཞེས། ད་དབུ་མ་འཇུག་པའི་ད་ལེའུ་གཉིས་པའི་ད་ཚིགས་བཅད་བརྒྱད་པ་ནང་ལོགས་ལ་བྱུང་བ་དེ། ཨ་ནི་དེའི་སྐོར་ནས་ཨ་ནི་ཁ་སང་ཁ་ཉིན་ངས་ངོ་དེབ་གདོང་དེབ་ཀྱི་ཐོག་ལ་ཨ་ནི་ཅུང་ཟད་ཅིག་གླེང་འདོད་བྱུང་བ་དེ་ག་ཟེར། ཨ་ནི་ལྷན་རྒྱས་རྣམ་པ་ཁག་ཅིག་གིས་གསན་ཚར་ཡོད་ཀྱི་རེད། ཨ་ནི་ད་ངས་ཕ་གི་ད་ངོ་དེབ་ནང་ལ་ག་རེ་ཞུ་རྒྱུ་བྱུང་བ་རེད་ཟེར་ན། ཨ་ནི་ད་ལྟ་ང་ཚོ་བསམ་པའི་མིང་ཚིག་བང་མཛོད། དེ་ན་ང་ཚོ་Indo-Tibetan Lexical Resource ཞེས་པའི་ནང་ལོགས་ལ་ད་ལྟ་ང་ཚོ་དེ་སྣ་ནག་མ་ཞེས་པའི་སྐོར་ནས་ནི་ཅིག་ཏོག་ཙམ་རུབ་རུབ་འདྲ་པོ་ཅིག་བྱས། ཨ་ནི་ད་དུས་ཚོད་རག་པ་དང་ཨ་ནི་རུབ་རུབ་འདྲ་པོ་བྱས། ཨ་ནི་ང་ཚོ་ཅིག་པར་སྐྲུན་བྱེད་ཡས་ཀྱི་འཆར་གཞི་འདྲ་པོ་ཞིག་བཏང་གི་ཡོད་རེད་དེ། ཨ་ནི་ད་བདུན་ཕྲག་འདི་ལ་ཨ་ནི་ཅིག་པར་སྐྲུན་བྱེད་ཐུབ་ན་བསམ་པ་རེད་དེ། དེ་ནི་ད་ང་ཚོ་ནམ་རྒྱུན་སློབ་སྦྱོང་བྱས་པའི་སྐབས་དང་ཨ་ནི་ཞིབ་འཇུག་བྱེད་པའི་སྐབས་སུ་ཨ་ནི་ཅིག་སྔ་མ་ནས་ཅིག་དཀའ་ངལ་ཡོད་ཀྱི་རེད་བསམ་པའི་གི་དཀའ་ངལ་དེ་ཚོ་མ་ཡིན་པ་བྱས། ཨ་ནི་དཀའ་ངལ་གཞན་དག་མང་པོ་ཅིག་འཕྲད་འགྲོ་བ་དེ། ཨ་ནི་ད་ཞིབ་འཇུག་པ་དེ་ཚོའི་ཆོས་ཉིད་ཅིག་ཡིན་ས་རེད། ཚང་མས་ཀྱི་ད་ཉམས་མྱོང་ཐོག་ནས་མཁྱེན་གསལ་ལྟར་དུ་རེད། འདི་ཡིས་ང་རང་ཚོ་ང་གང་ཟག་སྒེར་གྱི་ངོས་ནས་ཨ་ནི་ཏོག་ཙམ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་འདུན་པ་འདྲ་པོ་ཅིག་ཡོད། འདི་ཐ་སྙད་འདི་ཏོག་ཙམ་ཤེས་ཡས་ཀྱི་ཆེད་དུ། ཨ་ནི་གཙོ་བོ་ག་རེ་བཤད་འདོད་ཡོད་ཟེར་ན། ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཨ་ནི་སངས་རྒྱས་ཡོད་པའི་སྐབས་སུ་ཨ་ནི་བདུད་ཡང་ཡོད་རེད་ཟེར། བདུད་ཟེར་མཁན་ཅིག་དང་། ད་སངས་རྒྱས་དང་བདུད་ཟེར་ཕན་ཚུན་རྒྱུ་འབྲས་དང་ཨ་ནི་ལྟོས་ས་ལྟོས་འཇོག་རེད་ཟེར་ན་ཅིག་ནམ་རྒྱུན་གྱི་ང་ཚོ་རྟེན་འབྲེལ་གྱི་རྣམ་གཞག་ལོག་གི་མ་རེད་བ། ཨ་ནི་སངས་རྒྱས་དེ་བདུད་ལ་བརྟེན་ནས་བྱུང་བ་རེད། ཨ་ནི་བདུད་དེ་སངས་རྒྱས་ལ་བརྟེན་བྱུང་བ་རེད། དེ་འདྲའི་ལབ་ཡ་ཡོད་མ་རེད་དེ། དེ་ག་ནང་བཞིན་གྱི་ཨ་ནི་སངས་རྒྱས་དེ་བདུད་ལ་ལྟོས་ནས་བཏགས་པ་རེད་ཟེར་འདི་ཡང་ལབ་ཡ་མི་འདུག་ཨ། སོ་བརྟེན་ནས་སྐྱེས་པ་དང་བརྟེན་ནས་བཏགས་པ་གཉིས་ཀ་ཕལ་ཆེར་ད་དེ་ལོག་གི་མི་འདུག་ཨ། ཡིན་ནའི་ད་ང་ཚོ་རྟེན་འབྲེལ་ནང་བཞིན་བརྩི་གི་ཡོད་པ། ཨ་ནི་རྒྱ་གར་དུ་འཕགས་པའི་ཡུལ་དུ་ཨ་ནི་ཕྱི་རོལ་པ་དང་ནང་པ་ཟེར་གྱི་ཡོད་རེད། བོད་ལ་བན་བོན་གཉིས་ཡོད་རེད། བན་དེ་དང་བོན་ཟེར་གཉིས་ཡོད་རེད། དེ་ནས་རྒྱ་ནག་ལ་ཡང་ད་ཧོ་ཤང་དང་ཧ་ཤང་ཡོད་རེད་ཟེར་གྱི་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་པ། འདི་དེ་དཔེ་ཅིག་ག་རེ་ཟེར་དགོས་རེད། དཔེ་སྤྲོ་སྣང་དང་ལྡན་པ་ཅིག་རེད་འདུག་ཨ། ཨ་ནི་དེང་སང་རྒྱ་ནག་དང་ཀོ་རི་ཡ་གི་རིག་གཞུང་གཞིར་བཞག་བྱས་པ་ཡིན་ན་ཡིན་དང་ཡང་ཟེར་ཡང་ཅིག་ཡོད་རེད། ཡིན་ཡང་ཡིན་དང་ཡང་ཟེར་ཡང་ཅིག་ཡོད་རེད། ད་དེ་མཚན་མོ་དང་ཉིན་མོ་ནང་བཞིན། དེ་ནས་ག་རེ་ཟེར་དགོས་རེད། ཨ་ནི་ང་རང་ཚོ་བར་དོ་ཐོས་གྲོལ་རེད། དེ་ག་ནང་བཞིན་གྱི་འདས་ལོག་ཞེས་པའི་གི་རྣམ་གཞག་གི་ནང་ལོགས་ལ་རེད། དེ་རྣམ་པ་ཀུན་ཏུ་ལྷན་ཅིག་སྐྱེས་པའི་ལྷ་ཞེས་པ་དང་ལྷན་ཅིག་སྐྱེས་པའི་འདྲེ་ཟེར་བ་དེ། སོ་སོ་སྐྱེས་པ་ནས་འགོ་བཟུང་ནས་ཨ་ནི་ཅིག་ལྷན་ཅིག་སྐྱེས་པའི་ལྷ་དང་འདྲེ་ཟེར་བ་ཅིག་ཡོད་པའི་རྣམ་གཞག་དེ། ཨ་ནི་གཙོ་བོ་ད་རྒྱ་ནག་དང་བོད་བརྒྱུད་ནང་བསྟན་དུ་བྱུང་བ་རེད་མ་གཏོགས། རྒྱ་གར་རང་ལ་ལྷན་ཅིག་སྐྱེས་པའི་ལྷ་དང་ལྷན་ཅིག་སྐྱེས་པའི་འདྲེ་ཡི་རྣམ་གཞག་དེ་མེད་པའི་བཟོ་འདྲ་ཞིག་འདུག་ཟེར་གྱི། ད་ང་རང་ད་ལྟ་ཞིབ་འཇུག་བྱས་པའི་སྐབས་སུ་དེ་འདྲའི་ཚོར་སྣང་དེ་འདྲའི་འདྲ་པོ་ཅིག་སླེབས་བསྡད་ཡོད་ད་ལྟ། དེ་ལྟར་ན་ཡང་ལྷན་ཅིག་སྐྱེས་པའི་ལྷ་ཟེར་བ་དེ་རྟག་ཏུ་རྗེས་སུ་འབྲང་བའི་ལྷན་ཅིག་སྐྱེས་པའི་ལྷ་ཞེས་པ་དེ་ནི་སངས་རྒྱས་པའི་གསུང་རབ་མང་པོ་ནང་ལ་ཡོད་རེད། འདྲེ་ཡི་རྣམ་གཞག་ཡོད་མ་རེད་དེ། ནི་ལྷན་ཅིག་སྐྱེས་པའི་ལྷ་ཡི་རྣམ་གཞག་དེ་ཡོད་རེད། རྒྱ་གར་ཡིག་ཆ་ནང་ལ་འདུག་མང་པོ་ཅིག་ཁག་ཅིག་ལེགས་སྦྱར་སྐད་ཐོག་ལ་བཞུགས་པ་དེ་ཚོ་ནང་ལོགས་ལ་ཡང་ཡོང་གི་འདུག་གོ། ཡིན་ནའི་ད་ལྟ་འདི་གཙོ་བོ་གླེང་བར་བྱ་བ་དེ་དེའི་སྐོར་ནས་མེད། འོ་ན་རྒྱ་གར་རང་ལ་འདི་དང་ཕྱོགས་མཚུངས་པ་ག་རེ་འདུག་ཟེར་བསམ་ཡོང་དུས། ཨ་ནི་བཀྲ་ཤིས་མ་ཞེས་པ་དེ་ལཀྵ་མི། བཀྲ་ཤིས་མ་དང་བཀྲ་མ་ཤིས་མ། བཀྲ་མི་ཤིས་པ་ཟེར་ཅིག་ཟེར་གྱི་འདུག་ཨ། ད་ཨ་ལཀྵ་མི་ལཀྵ་མི། ཨ་ནི་བཀྲ་མི་ཤིས་མ་དེ་ལ་ཨ་ནི་ ཨ་ལཀྵྨི་ཟེར་ཟེར་གྱི་ཡོད་རེད་ལ། ཨ་ནི་ད་མིང་མཚན་མང་པོ་འདུག་ཁོང་ལ། ད་ཀཱ་ལི་ན་ནག་མོ་ཟེར་ཞེས་པ་དང་། སྣ་ནག་མོ་ཞེས་པ་དང་། དེ་ག་ནང་བཞིན་གྱི་རིག་ག་རེ་ཟེར་དགོས། ཕྱི་རོལ་པའི་གཞུང་བྲམ་ཟེ་གི་ཡིག་ཆ་ནང་ལོགས་ལ་ག་རེ་ཟེར་དགོས། ང་ཚོ་རྒྱུ་སྐར་གྱི་མིང་ཡིན་པ་དེ་འདྲ་ཡང་ཡོང་གི་འདུག་ཨ། སྣྲོན་ཟེར་གྱི་འདུག་ང་ཚོ་སྣྲོན་ཟླ་ཟླ་བ་ཡོད་པ། འོ་འདི་གི་མིང་དེ་ཨ་ནི་འབྱུང་གི་འདུག་རེད་བ། དེ་ག་ནང་བཞིན་གྱི་ཇེཤྠ་ཟེར་གྱི་དེ་འདྲ་ཡོང་གི་ཡོད་ས་རེད། ད་གང་ལྟར་ད་ལྟ་འདི་ཆ་ཚང་རེ་ཞིག་ཨ་ནི་མཚན་ཆ་ཚང་སྨོས་མ་དགོས་པ་བྱས། ཨ་ནི་བཀྲ་ཤིས་མ་དང་ཨ་ནི་སྣ་ནག་མོ་དང་བཀྲ་ཤིས་མ་ཞེས་པ་དེ་ཨ་ནི་དཔེ་དེ་འབྱུང་གི་ཡོད་རེད་བ། ང་ཚོ་མ་འཇུག་པ་ནང་ལོགས་ལ། ད་དེ་གོ་བ་ལེན་ཡ་གི་འབད་བརྩོན་འདྲ་བོ་བྱས་ཡོང་དུས། ཕལ་ཆེར་ད་ནི་གོ་བ་རབ་རིབ་ཙམ་ཅིག་ཕོག་སོང་བསམ་པ། ད་འདི་ཡང་ང་ཚོ་ITLR་ནང་ལོགས་ལ་མཉམ་ཞུགས་གནང་བསྡད་པ་ཞུ་དག་གནང་བསྡད་མཁན་Professor Isaacson་རེད། དེ་ག་ནང་བཞིན་གྱི་Professor Spera་རེད། Nicola Baggetta་རེད། དེ་ནས་Ryan Conlon་དང་ཨ་ནི་Giuliano། དེ་ནས་Ornella། དེ་ནས་ང་། ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་དེའི་སྐོར་ནས་ཅིག་ག་རེ་ཟེར་དགོས། སྐད་ཆ་འདྲ་པོ་བཤད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། འདི་ཅིག་བྱེད་ག་ཅིག་ཞིབ་འཇུག་འདྲ་པོ་ཅིག་བྱེད་ག་བྱེད་ཀྱི་ཡོད་རེད། འདི་ད་དུང་པར་སྐྲུན་བྱས་ཚར་ཡོད་མ་རེད། འདི་ད་དུང་འདིའི་སྐོར་ནས་ཅུང་ཟད་ཅིག་བཤད་ན་བསམ་པ་རེད། སྤྱིར་བཏང་ད་ལྟ་ཀཱ་ལ་ཀར་ཎི་ཞེས་པ་དེ་སྣ་ནག་མོ་ཟེར་བསྒྱུར་གྱི་ཡོད་རེད། ཨ་ནི་ང་ཚོ་བོད་སྐད་ཐོག་ཏུ་ཨ་ནི་སྣ་ཞེས་པ་དེ་ས་ན་ཏ་ན་དང་ར་ན་ཏ་ན་འདི་ལམ་སང་བརྗེ་པོ་རྒྱབ་ཆོག་ཆོག་དང་ནོར་ཆོག་ཆོག་འདྲ་པོ་ཞིག་འདུག་བ། ང་ཚོ་སྣ་གོང་ནག་པོ་ཡོད་པ་ཡང་སྲིད་ཀྱི་རེད་བ། ཨམ་ཅོག་ནག་ག་རེ་ཟེར་དགོས་རེད། ནག་པོ་ཡོད་པ་ཡང་སྲིད་ཀྱི་རེད་བ། ཡིན་ནའི་དེ་ས་ན་ཏ་ན་ཞེས་པ་དེ་ཁྱོན་ནས་མ་རེད། ཨམ་ཅོག་རང་རེད། ད་ཀཱ་ལ་ཀར་ཎ་ཟེར་བ་འདི་རེད་བ། ཨམ་ཅོག་རང་། བྱས་ཙང་སྣ་ནག་མོ་ཞེས་པ། དེ་ནས་འདི་རྙོག་དྲ་གཅིག་ནི་ག་རེ་འདུག་ཟེར་ན། ཨ་ནི་ད་ལྟ་ལེགས་སྦྱར་ལ་ཕོ་ད་སྐྱེས་པའི་གི་རྟགས་ཅན་དང་བུད་མེད་ཀྱི་རྟགས་ཅན་དེ་འདྲ་ཡོང་གི་རེད་བ། དེ་ནས་མ་ནིང་གི་རྟགས་ཅན། Masculine, feminine, དེ་ནས་neuter་དེ་འདྲ་ཡོང་གི་རེད་བ། ད་དེ་masculine་ཡིན་མིན་དང་ཨ་ནི་སྐྱེས་པའི་གི་རྟགས་ཅན་ཡིན་མིན་དང་ཨ་ནི་བུད་མེད་ཀྱི་རྟགས་ཅན་ཡིན་མིན་ལ་བརྩེ་བ་ཤུགས་ཀྱིས་དེ་གསལ་པོ་མེད་པའི་གི་རྙོག་དྲ་ཡོད་ས་རེད། ཡིན་ནའི་ད་ལྟ་འཇར་མ་ནི་གི་ད་ལྟ་མཁས་པ་མོ་ནི་ཀ་ཚིན་ཞེས་པའི་གི་དཔྱད་རྩོམ་ཅིག་འདུག་ཨ། མོ་ནི་ཀ་ཚིན་2003་ནང་ལོགས་ལ་ཨ་ནི་མོ་ཡིས་ག་རེ་བཤད་འདུག་ཟེར་ན། སྔོན་མ་བྱས་ཡོང་དུས་ཨ་ནི་བུད་མེད་ཀྱི་རྟགས་ཅན་ཡིན་ས་རེད་ཟེར་ག་ལ་ག་ཕྱིས་སུ་ཨ་ནི་ཕོ་ཡིག་ད་ལྟ་སྐྱེས་པའི་གི་རྟགས་ཅན་ཡིན་པ་བྱས་ནས་བེད་སྤྱོད་བཏང་ཡ་ཡོད་ས་རེད་ཟེར་བྱས། ད་འདི་ང་ཚོ་མཁྱེན་དགོས་ཀྱི་ཡོད་རེད། ང་ཚོ་བོད་སྐད་རང་ལ་ཨ་ནི་ཕོ་མོ་མ་ནིང་དེ་འདྲའི་འདྲ་བོ་ཅིག་མིའི་མིང་བྱང་དེ་ཚོ་ལ་ཨ་ནི་ཕོ་མོ་མ་ནིང་གི་མེད་ཙང་ཨ་ནི་ཅིག་གལ་ཆེན་པོ་མ་ཡིན་པ་འདྲ་བོ་ཅིག་ཚོར་གྱི་འདུག་སྟེ། ད་འཇར་མ་ནི་གི་སྐད་རེད། དེ་ག་ནང་བཞིན་གྱི་ལེགས་སྦྱར་གྱི་སྐད་རེད། ད་དེ་ལ་ཕོ་མོ་མ་ནིང་སྔ་མ་ནས་ཏག་ཏག་ངོས་འཛིན་མ་ཐུབ་ན་དེ་ནས་རྣམ་དབྱེ་སྒྲིག་ཐུབ་ཡ་ཡོད་མ་རེད། དེ་ནས་གཅིག་ཚིག་དང་མང་ཚིག་དང་ཉུང་ག་རེ་ཟེར་དགོས། དེ་འདྲ་གཉིས་ཚིག་དེ་འདྲ་བསྒྱུར་ཡ་ཁོ་རང་དཀའ་ལས་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་གཙོ་བོ་བུད་མེད་ཀྱི་རྟགས་ཅན་ཡིན་པ་ཞིག་བྱ་བྱས་ནས་ད་འདི་གཅིག་ཞུ་ཡ་འདི་ཡིན། འདི་ནི་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ང་ཚོ་སྣ་ནག་མ་ཟེར་བསྒྱུར། བོད་སྐད་ཐོག་ཏུ་སྣ་ནག་མ་ཟེར་སྣ་ནག་མོ་ཟེར་ཅིག་དེ་འདྲ་འདྲ་པོ་ཅིག་བསྒྱུར་ན་གཙོ་བོ་རུ་ཡོད་པའི་ནང་ནས་ཨ་ནི་ཕལ་ཆེར་འདི་གལ་ཆེན་པོ་ཁྱད་པར་ཆེན་པོ་ཞེ་དྲག་མི་འདུག་བ། དེ་ནས་ངས་རྡོག་རྡོག་ཞུ་ཡ་དེ་འདི་ཞུ་འདོད་བྱུང་། ད་ལྟ་ང་ཚོ་ད་ལྟ་དཔྱད་རྩོམ་གཙོ་བོ་དེ་ད་ལྟ་མོ་ནི་ཀ་ཚིན་གྱི་ཨ་ནི་དཔྱད་རྩོམ་འཇར་མན་སྐད་ཐོག་ལ་རེད་ཤག་དེ་ཡང་ཨ་ནི་ད་དེ་མོའི་ཤེས་བྱ་ཆ་ཚང་འདྲ་པོ་ཅིག་ངས་འདི་བ་ལ་ཆ་ཚང་ངོ་སྤྲོད་ཐུབ་ཡ་དང་ཨ་ནི་ཅིག་སྐུ་ཚབ་ཞུ་ཐུབ་ཡ་དེ་མི་འདུག་སྟེ། དེ་ལྟར་ན་ཡང་ད་སོ་སོའི་ངོས་ནས་ད་གལ་ཆེན་པོ་ཡིན་ས་རེད་བསམ་པའི་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན། ད་འདི་སྣ་ནག་མོ་ཞེས་པ་དེ་མིང་བྱང་བྱས་ནས་བེད་སྤྱོད་བཏང་ཡོང་དུས་ད་གཙོ་བོ་ང་རང་ཚོ་བཀྲ་མི་ཤིས་པ་དང་སྟབས་མ་ལེགས་པ་དང་ཉམ་ཐག་པ་དང་དབུལ་ཕོངས་འདི་འདྲའི་ཅིག་ལ་ཟེར་གྱི་ཡོད་ས་རེད་བ། དེ་ནས་དེ་སྟབས་མ་ལེགས་པ་དང་བཀྲ་མི་ཤིས་པ་དེ་ཨ་ནི་ད་གང་ཟག་གི་རྣམ་པ་འདྲ་བོ་ཅིག་ཕར་གཟུགས་སུ་བཀོད་ཡོང་དུས་དེ་ནས་ལྷ་མོ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ལྷ་མོ་འདི་ཀ་ལ་ཀར་ནི་ལབ་ཡོད་རེད། ད་སྣ་ནག་མོ་ཟེར་དེ་ཨ་ལཀྵྨི་ཟེར་བཀྲ་མི་ཤིས་པ། ཨ་ནི་ནག་མོ་ཟེར་ཅིག་ང་ཚོ་ནག་མོ་ཟེར་ཡང་ལབ་ཀྱི་ཡོད་ས་རེད་ལ། བྱས་ཙང་ད་མོ་ཡི་མིང་འདྲ་མི་འདྲ་ཡོད་པའི་ནང་ནས་ཨ་ནི་ད་བཀྲ་མི་ཤིས་པ་དེ་ཨ་ནི་གཟུགས་སུ་ད་གང་ཟག་གཟུགས་སུ་བཀོད་ཡོང་དུས་ཨ་ནི་ལྷ་མོ་ཅིག་ཆགས། ཨ་ནི་ལྷ་མོ་དེ་ད་ལྟ་ག་རེ་ཟེར་དགོས་རེད། མིང་དེ་ལ་ལཀྵྨི་ཨ་ལཀྵྨི། དེ་ནས་ཀ་ལ་ཀ་ཨ་ལཀྵྨི་ཀ་ལ་ཀར་ནི་ཀ་ལི་ལ་སོགས་པ་དེ་འདྲའི་བཏགས་ཡོད་རེད་ཟེར་ཞུ་ཡས་གཅིག་དེ་ཡིན། དེ་ནས་འདི་ད་ངས་ཁ་སང་ཁ་ཉིན་ཞུས་པ་ནང་བཞིན་གྱི་ད་ལྟ་དེ་ད་ལྟ་སྣ་ནག་མོ་ཞེས་པའི་གི་རྣམ་གཞག་ཅིག་ཡོད་རེད་བ། དེ་ལོ་རྒྱུས་ད་ཚིག་དང་དོན་གྱི་ལོ་རྒྱུས་དེ་ད་དངོས་གནས་དྲང་གནས་སངས་རྒྱས་པའི་གཞུང་གཅིག་པུ་མ་རེད། ཨ་ནི་ད་ཕྱི་རོལ་མུ་སྟེགས་པའི་གཞུང་དེ་ཚོ་ནང་ལ་མང་པོ་ཞིག་བྱུང་གི་ཡོད་ས་རེད་བ། དཔེར་ན་སངས་རྒྱས་པའི་གཞུང་དེ་ཚོ་གསུང་རབ་ནང་ལ་ཡང་ཨ་ནི་སྐྱེས་རབས་མང་པོ་ཅིག་ནས་བྱུང་གི་ཡོད་རེད་ས། དཔེར་ན་འདི་སྐྱེས་རབས་འདི་སི་རི་ཀ་ལ་ཀན་ཇི་ཇཱ་ཏ་ཀ་ཟེར་བ་ད་འདི་འདི་ཚོ་ནང་ལ་བྱུང་གི་ཡོད་རེད། དེ་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་དུ་ཤེས་པའི་ཡིག་ཆ་དེ་མང་པོ་ཡོད་རེད་དེ། གཙོ་བོ་མངོན་པ་མཛོད་འགྲེལ། མངོན་པ་མཛོད་རང་འགྲེལ་ནང་ལོགས་ལ་བྱུང་གི་ཡོད། དེ་ནས་དབྱིག་བཤེས་ཀྱི་འདི་ནང་བྱུང་གི་འདུག་ད་ལྟ་དབྱིག་བཤེས་ག་ས་གྲགས་པའི་བཤེས་གཉེན་གྱི་ཨ་ནི་མཛོད་འགྲེལ་ནང་ལོགས་ལ་ཡང་བྱུང་གི་ཡོད་རེད་བ། དེ་འབྱུང་གི་འདུག་ཟེར་དེ་ཙམ་ཞུ་ཡ་ཡིན། དེ་ནས་ང་ཚོ་ཡོངས་གྲགས་ལ་ཨ་ནི་དབུ་མ་འཇུག་པ། ད་ནི་དབུ་མ་འཇུག་པ་ནང་ལ་འབྱུང་གི་ཡོད་རེད། ཁ་སང་ཁ་ཉིན་ཡང་ཞུས་ཡིན། དབུ་མ་འཇུག་པ། དབུ་མ་འཇུག་པའི་གི་རྩ་བ་ནང་ལ་འབྱུང་གི་ཡོད་རེད། ཨ་ནི་འགྲེལ་པ་ནང་ལོགས་ལ་ཨ་ནི་ད་ལྟ་སྣ་ནག་མོ་ཞེས་པ་དེ་བཀྲ་མི་ཤིས་མ་རེད་ཟེར་དེ་ཙམ་རེད་མ་གཏོགས་ཨ་ནི་གསུངས་མི་འདུག་བ། ཡིན་ནའི་ད་ང་རང་ཚོ་ལ་ཅིག་གོ་བ་ལེན་ཡ་ལ་ཕན་ཐོགས་ཤོས་དེ་ད་ལྟ་ཟླ་བ་གྲགས་པའི་གི་ཨ་ནི་ད་ལྟ་བཞི་བརྒྱ་པའི་གི་འགྲེལ་པ་ཅ་ཏུ་ཤ་ཏ་ཀ་ཊི་ཀ་ནང་ལོགས་ལ་ཨ་ནི་འདི་ལོ་རྒྱུས་དང་བཅས་པ་བྱས་ནས་བྱུང་འདུག་བ། དེ་དཔེ་མི་སྲིད་གལ་ཆེན་པོ་རེད། ལེགས་སྦྱར་ད་ལྟ་བཞི་བརྒྱ་པའི་གི་འགྲེལ་པའི་གི་ལེགས་སྦྱར་དེ་ཕྲེག་མེན་ཊི་དུམ་ཚན་ཁ་ཤས་ཅིག་མ་གཏོགས། ཐོར་བུ་ཁ་ཤས་ཅིག་མ་གཏོགས་ཆ་ཚང་བཞུགས་ཡོད་ས་མ་རེད། ཨ་ནི་མངོན་པ་མཛོད་ཀྱི་རང་འགྲེལ་ནི་ཧྲིལ་པོར་བྱས་ནས་ཨ་ནི་ལེགས་སྦྱར་གྱི་ཐོག་ལ་ཞུས་ཡོད་རེད། ཨ་ནི་ལྷན་རྒྱས་རྣམ་པ་བེད་སྤྱོད་བཏང་གནང་ཡོད་རེད། དེ་ནས་དབུ་མ་འཇུག་པ་ནི་ད་ལྟ་བར་དུ་ལོ་མང་པོ་ཅིག་གི་ད་ག་རེ་ཟེར་སྔོན་ལ་ང་རང་ཚོ་ཆོས་ནི་མཇལ་མེད་པ་ཅིག་ད་དེང་སང་ཨ་ནི་རྩ་བ་དེ་ད་ལེའུ་དྲུག་པ་དེ་སྔ་མ་ནས་པར་སྐྲུན་བྱས་ཚར་རེད། དེ་ནས་ལེའུ་དང་པོ་ནས་ལྔ་པ་ཚུན་ཚོད་པར་སྐྲུན་ཉེ་ཆར་པར་སྐྲུན་གནང་འདུག་བ། ཨ་ནི་ད་ལྟ་དེ་ག་ནང་བཞིན་གྱི་དེ་ནས་རང་འགྲེལ་ཡང་རང་འགྲེལ་ལེའུ་ལྔ་པ་ནས་དྲུག་པ་ཚུན་ཚོད་གནང་། ཨ་ནི་དེ་འདྲ་བྱས་ནས་ཨ་ནི་ད་ལྟ་སྐལ་བ་བཟང་པོ་གཅིག་ལ་ད་ལེགས་སྦྱར་གྱི་ཚིག་འདི་ག་འདྲ་ཡིན་མིན་ཏག་ཏག་ཅིག་མཐོང་ཐུབ་ཡ་མཇལ་ཐུབ་ཡ་གི་གོ་སྐབས་དུམ་ཅིག་ཡོད་རེད་བ། དེ་བྱས་དེ་ནས་ད་ལྟ་བཞི་བརྒྱ་པ་དེ་དུམ་ཚན་ཐོར་བུ་མ་གཏོགས་མི་འདུག་ཟེར་ཅིག་ཞུ་ཡ་ཡིན། དེ་ནས་བཞི་བརྒྱ་པ་ནང་ལ་སྣ་ནག་མོ་གི་ལོ་རྒྱུས་བཤད་འདུག་བ། སྣ་ནག་མོ་དང་དེ་ལོ་རྒྱུས་བཤད་པ་འདི་ཨ་ནི་ད་འདི་ཞུ་ཡ་འདི་ཏོག་ཙམ་གཏིང་ཚ་པོ་དང་ཨ་ནི་གལ་ཆེན་པོ་དེ་ག་རེ་ཡོད་རེད་ཟེར་ན། ཟླ་བ་གྲགས་པའི་གི་ད་བཞི་བརྒྱ་པའི་གི་བཤད་བྱ་རྒྱུ་གི་བཞི་བརྒྱ་པའི་ནང་ལོགས་ལ་བཤད་བྱ་རྒྱུ་གི་སྒྲུང་དེ་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་རྒྱ་ནག་གི་སྐད་དུ་བསྒྱུར་བྱ་རྒྱུ་ཡི་ཨ་ནི་མྱང་འདས་མདོ། མྱ་ངན་ལས་འདས་པའི་མདོ་ནང་མྱང་འདས་ཀྱི་མདོ་དེ་ནང་ནས་བྱུང་བ་རེད་འདུག་དེ་རྒྱ་ནག་གི་སྐད་ཐོག་ལ་བསྒྱུར་བྱ་རྒྱུ་ནང་ལ་དེའི་ལོ་རྒྱུས་དེ་ཡོང་གི་ཡོད་ས་རེད། ཨ་ནི་རྒྱ་ནག་སྐད་ནས་བོད་སྐད་དུ་བསྒྱུར་བྱ་རྒྱུ་ཡོད་རེད་བ། ང་ཚོ་བཀའ་འགྱུར་ནང་ལོགས་ལ་མྱང་འདས་གཉིས་ཡོད་པ་དེ་ད་ལྟ་གཅིག་ནི་ཨ་ནི་རྒྱ་གར་གྱི་ད་ལེགས་སྦྱར་གྱི་སྐད་ཐོག་ནས་བོད་སྐད་དུ་བསྒྱུར་བྱ་རྒྱུ་གཅིག་དང་། དེ་ནས་གཅིག་ནི་རྒྱ་ནག་སྐད་བསྒྱུར་བྱ་རྒྱུ་གཉིས་ནི་ཡོད་པའི་ནང་ནས་ད་ལྟ་བོད་སྐད་དུ་བསྒྱུར་བྱ་རྒྱུ་ནང་ལ་རག་མ་སོང་། ཕལ་ཆེར་ཡོད་ས་རེད་བསམ་བསམ་ཞིག་མི་འདུག་ག་ཚད་ཅིག་འཚོལ་ནས་རག་མ་སོང་། ཡིན་ནའི་ད་ལྟ་དེ་རྒྱ་ནག་སྐད་ལ་བསྒྱུར་བྱ་རྒྱུ་མྱང་འདས་ཀྱི་མདོ་ནང་ལ་ཏག་ཏག་རག་གི་འདུག་དེ་གི་ཨ་ནི་སྐབས་ཡོད་ར། ཀོན་ཊེག་སི་ཊི་ཡོད་ར། ད་ང་ཚོ་ཚིག་དེ་དེ་འདྲ་འདོན་གྱི་འདུག་བསམ་པ་ཙམ་གྱིས་ཨ་ནི་ཏོག་ཙམ་བློ་ཚིམ་པོ་ཅིག་ཡོང་གི་མི་འདུག་དེ་ནི་ག་རེ་བཤད་ན་ཡག་པོ་ཕན་ཐོགས་འདུག་ཟེར་ན། ཨ་ནི་ག་རེ་གི་ཆེད་དུ་དྲངས་འདུག་སྐབས་ག་གི་སྐབས་སུ་དྲངས་འདུག་ཟེར། དེ་སྒྲུང་དེ་བཤད་འདུག་ཟེར། དེ་བཤད་ན་ཨ་ནི་ཏོག་ཙམ་གོ་བ་ལེན་ཡག་ལ་ཕན་ཐོགས་ས་རེད་བསམ་སོང་། ད་ངའི་གོ་ས་ལྟར་དུ་བྱས་པ་ཡིན་ན་ད་ལྟ་དེ་ ད་ལྟ་དེ་རྒྱ་ནག་སྐད་ནས་བོད་སྐད་དུ་བསྒྱུར་བཞག་རྒྱུ་ཡི་མྱང་འདས་ཀྱི་མདོ་ནང་ལོགས་ལ་གཙོ་བོ་འདི་རེད་ཤག་སྐབས་དེ། དེ་ང་ཚོ་ད་ལྟ་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་ས་རེད། བཅོམ་ལྡན་འདས་ཀྱིས་ནི་འོད་སྲུང་ལ་གསུང་གི་ཡོད་ས་རེད། དེ་ན་དཔེར་ན་གནའ་སྔ་མོ་སྔ་མོ་ཨ་ནི་མི་དབུལ་པོ་ཅིག་ཡོད་རེད། མི་དབུལ་པོ་དེའི་ནང་ལོགས་ལ་ཨ་ནི་ཉི་མ་གཅིག་བྱེད་ཡོང་དུས་ཨ་ནི་བུད་མེད་དཔེ་ཅིག་མཛེས་སྡུག་དང་ལྡན་པའི་བུད་མེད་ཅིག་ཨ་ནི་ཁོང་གི་ནང་ལ་ཕེབས་རེད། ཡོང་རེད། ཨ་ནི་ཁྱེད་རང་སུ་ཡིན་ལབ་ཡོང་དུས་ང་བཀྲ་ཤིས་མ་ཡིན་ཟེར་ཅིག་ཟེར་གྱི་ཟེར། དེ་ནི་ཡིན་ནའི་ད་བཀྲ་ཤིས་མ་ཟེར་ཡོང་དུས་བཀྲ་ཤིས་པ་དང་ད་དཔལ་འབྱོར་དང་དེ་ནི་ཡོང་གི་རེད་བ། གཡང་དང་ད་དཔལ་འབྱོར་དེ་འདྲ་རག་གི་རེད་བ། དེ་ནི་དེའི་མོ་ཡི་རྗེས་སུ་འབྲངས་ནས་ཨ་ནི་སུ་སླེབས་རེད་ཟེར་ན་ཨ་ནི་སྣ་ནག་མོ་ཟེར་མཛེས་སྡུག་དང་མི་ལྡན་པ་ཨ་ནི་ཅིག་དེ་འདྲ་འདྲ་བོ་ཅིག་སླེབས་རེད། ཨ་ནི་དེ་མོ་སུ་རེད་ལབ་ད་དེ་མོ་དེ་ངའི་སྲིང་མོ་རེད། ད་སྲིང་མོ་ཟེར་ན་ནུ་མོ་རེད། ད་སིས་ཊར་རེད། སྤུན་མཆེད་རེད་ཟེར། ཨ་ནི་མོ་སྤུན་མཆེད་རེད་ལབ་ཡོང་དུས་དེ་ནི་ད་དེ་ནི་ལཀྵྨི་ད་བཀྲ་ཤིས་མ་དེ་གིས་ཟེར་ཡིན་ཟེར། ད་ཡང་ན་ནི་ང་དགོས་ཀྱི་ཡོད་ན་ཨ་ནི་ངའི་སྤུན་ཆ་དེ་ཡང་མཉམ་དུ་ཡོང་དགོས་ཀྱི་ཡོད་རེད་ཟེར་བ། ཨ་ནི་དེ་ང་དགོས་ཀྱི་མེད་ཟེར་ན་ཨ་ནི་སྤུན་ཆ་ཡང་ཡོང་གི་མ་རེད། རེད་བ། ཡིན་ནའི་གཅིག་གང་རུང་གཅིག་རག་ཡ་ཡོད་མ་རེད། བྱུང་ན་བཀྲ་ཤིས་པ་དང་མི་ཤིས་པ་གཉིས་ཀ་ག་རེ་ཟེར་དགོས་རེད། ཁྱེད་རང་ལེན་དགོས་ཀྱི་རེད། འདི་མེད་ན་ནི་གཉིས་ཀ་རག་གི་མ་རེད་ཟེར་ཅིག་དེ་འདྲ་བཤད་ཡོང་དུས་ཨ་ནི་མི་དེ་གིས་བྱས་ན་ཁྱེད་གཅིག་པུ་ཕེབས་རོགས་གྱིས་ཟེར། ང་གཉིས་ཀ་དགོས་ཀྱི་མེད་ཟེར་ཅིག་ལབ་པ་རེད། འོ་ན་ང་ཚོ་མྱང་འདས་ཀྱི་མདོ་གི་སྐབས་སུ་ཨ་ནི་ཅིག་སྐབས་དེ་ག་འདྲ་རེད་ཟེར་ན། ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཚོ་ཟེར་བ། བྱང་ཆུབ་སེམས་དཔའ་དེ་ཚོ་ལྷ་ཡུལ་ལ་སྐྱེ་ཡ་གི་སྐལ་བ་ཅིག་ཡོད་རེད་བ། ཨོ་དེ་འདྲའི་དེ་ཡང་དགོས་ཀྱི་མ་རེད་ཟེར། ག་རེ་ཟེར་ན་སྐྱེ་བ་མ་དགོས་ཡ་དེ་ཨ་ནི་རྒ་བ་དང་འཆི་བ་དང་ན་བ་ལ་སོགས་པ་ཡོད་རེད་བ། ད་མདོར་ན་སྐྱེ་བ་ཟེར་བ་དེ་ལྷ་ཡུལ་ལ་སྐྱེ་ཡ་དེ་ཡོན་ཏན་འདྲ་པོ་ཅིག་བརྩིས་པ་ཡིན་ན། བཀྲ་ཤིས་པ་འདྲ་པོ་ཅིག་བརྩིས་པ་ཡིན་ན། ད་ཤི་ཡ་དང་རྒ་བ་དང་ན་བ་དེ་བཀྲ་མི་ཤིས་པ་ར་བ་རེད་བ། ད་ཉེས་པའི་ཆ་རེད་བ། ད་ལྷ་ཡུལ་ལ་སྐྱེ་ཡ་དེ་ལེགས་པའི་ཆ། དེ་ནས་རྒ་ཡ་དང་ན་བ་ལ་སོགས་པ་དེ་འཆི་བ་ལ་སོགས་པ་དེ་ཉེས་པའི་ཆ། མདོར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ཚོས་སྐྱེ་བ་ཡང་ལ་ཞེན་པ་ཡོད་མ་རེད་ལ། དེ་ག་ནང་བཞིན་གྱི་ནི་རྒ་བ་དང་འཆི་བ་ལ་སོགས་གཉིས་ཀ་དགོས་ཀྱི་མ་རེད་ཟེར་ཅིག་དེ་གསུང་ཡས་ཀྱི་འཆར་གཞི་རེད་འདུག་བ། ང་ཚོ་ད་ལྟ་མདོ་མྱང་འདས་ནང་ལ། དེ་ནས་མི་གཞན་དག་ཅིག་ཡོད་རེད། ད་ལྟ་དབུལ་པོ་གཞན་དག་ཅིག་དེ་ནས་ད་ལྟ་བཀྲ་ཤིས་མ་དང་བཀྲ་མི་ཤིས་མ་གཉིས་ཀ་སྣ་ནག་མ་གཉིས་ཀ་ཁོང་གི་ནང་ལ་འཛུལ་ཡོང་དུས་དེ་ནས་ད་དེ་ང་བཀྲ་ཤིས་མ་ཡིན། ངའི་སྤུན་ཆ་བཀྲ་མི་ཤིས་མ་དེ་ཡིན། ཨ་ནི་ང་ཡོད་ན་ཨ་ནི་དཔལ་འབྱོར་རག་གི་རེད། མོ་ཡོད་ན་དཔེ་མྱང་གི་རེད་ཟེར་ཅིག་སྡུག་བསྔལ་དེ་འདྲ་རག་གི་རེད་ཟེར་ལབ་ཡོང་དུས། བྱས་ན་འགྲིག་གི་རེད་ཟེར་ཅིག་གཉིས་ཀ་ཁས་ལེན་བཞག་པ་རེད། མདོར་ན་ཨ་ནི་ད་ལྟ་ང་ཚོ་མདོ་མྱང་འདས་ཀྱི་དགོངས་པ་དེ་ག་རེ་རེད་ཟེར་ན། མི་བླུན་པོ་བྱིས་པ་སོ་སོ་སྐྱེ་བོ་དེ་ཚོ་རེད་བ། ག་རེ་ཟེར་དགོས་རེད། དཔེར་ན་མཐོ་རིས་ལ་སྐྱེ་ཡ་ལ་སོགས་པ་དང་ཨ་ནི་དཔལ་འབྱོར་དང་ལོངས་སྤྱོད་ལ་སོགས་པ་དེ་ད་ལེགས་པའི་ཆ་རེད། ཉེས་པའི་ཆ་ཁྱོན་ནས་བསམ་བློ་མ་བཏང་བྱས་ནས་མ་རིག་པའི་དབང་གིས་མ་ཤེས་པའི་དབང་གིས་ཨ་ནི་གཉིས་ཀ་ཁས་ལེན་བཞག་གི་ཡོད་རེད་ཟེར་རེད་དོ། མདོར་ན་དམིགས་ཡུལ་གཙོ་བོ་དེ་རེད་དོ། བྱང་ཆུབ་སེམས་དཔའ་ཡིན་ན་ཨ་ནི་འཁོར་བ་ལ་བྱང་ཆུབ་སེམས་འཁོར་བའི་ཡོན་ཏན་དེ་ལ་ཡང་ཞེན་པ་ཡོད་མ་རེད་ལ། ཨ་ནི་འཁོར་བའི་སྐྱོན་ད་ལྟ་ཅི་སྨོས་ཟེར་ཅིག་དེ་ནས་ཡིན་ནའི་མི་ཤེས་པ་བྱིས་པ་སོ་སོ་སྐྱེ་བོ་དེ་ཚོས་ནི་ཨ་ནི་ག་རེ་ཟེར་དགོས་རེད། མ་ཤེས་པའི་དབང་དུ་ཨ་ནི་འཁོར་བའི་ཡོན་ཏན་ལ་ཆགས་པ་བྱས། དེ་ལ་ཉེས་དམིགས་ཡིན་པ་ཧ་མ་གོ་བ་བྱས། དེ་ནས་ཞེན་འགྲོ་གི་ཡོད་རེད་ཟེར་དེ་དེ་ཡང་ཆེད་དུ་རེད་དོ། དེ་ནས་ད་འདི་ང་རང་ཚོ་ད་ལྟ་མདོ་མྱང་འདས་ནང་ལོགས་ལ་ཡང་མདོ་རྒྱ་ནག་ལ་སྐད་ལས་བསྒྱུར་བའི་མདོ་མྱང་འདས་ནང་ལོགས་ལ་ཡང་བཀྲ་ཤིས་མ་དང་སྣ་ནག་མ་གཉིས་པོ་དེ་སྤུན་མཆེད་ཡིན་པ། སིས་ཊར་སི་ཡིན་པ། སྐུ་མཆེད་ཡིན་པ། གཅིག་སྲིང་མོ་ད་སྲིང་མོ་དང་ནུ་མོ་ཡིན་པ། ཨ་ནི་གསལ་པོ་རེད་ཤག་དེ་ནས་པྲོ་ཕེ་སར་ཨའི་ཟིག་སན་གྱིས་གསུངས་པ་ལྟར་དུ་བྱས་པ་ངས་བལྟས་པ་ཡིན། དེ་ག་རང་རེད་ཤག་དེ་ང་ཚོ་ག་རེ་ཟེར་དགོས་རེད། ཕྱི་རོལ་གྱི་བྲམ་ཟེ་གི་ཆོས་ལུགས་ནང་ལོགས་ལ་དར་བསྡད་པའི་གི་ད་རྒྱ་གར་གྱི་ཡིག་ཆ་ནང་ལོགས་ལ་དར་བསྡད་པའི་སྒྲུང་ཅིག་ཡོད་རེད་བ། ང་ཚོ་རྒྱ་མཚོ་བསྲུབས་པའི་གི་སྒྲུང་ཅིག་ཡོད་རེད་བ། རྒྱ་མཚོ་བསྲུབས་པའི་སྐབས་སུ་ད་ལྷ་དང་ལྷ་མ་ཡིན་དེ་ཚོ་མཉམ་དུ་བྱས་ནས་རྒྱ་མཚོ་བསྲུབས་པའི་སྐབས་སུ་ཨ་ནི་ལཀྵྨི་ཡོད་པ། ང་ཚོ་ལཀྵྨི། བཀྲ་ཤིས་མ་དེ་ཨ་ནི་རྒྱ་མཚོ་ལས་བྱུང་བ་རེད། བྱས་ཙང་མཚོ་བྱུང་ཞེས་པ་དེ་ད་མོ་མཚོ་ལས་བྱུང་ཙང་ཨ་ནི་ལཀྵྨི་དེ་མཚོ་བྱུང་ཟེར་གྱི་ཟེར་བ། ཨ་ནི་ལཀྵྨི་མ་ཡིན་པའི་གི་ཁོ་རང་གི་སྤུན་ཀྱག་ཅིག་ཡོད་རེད་བ། དེའི་སྔོན་ལ་བཀྲ་མི་ཤིས་མ་དེ་ཡང་བྱུང་བ་རེད་ཟེར་བ། ནི་རི་ཏི་ནིར་རི་ཏི་ལབ་ཀྱི་འདུག་རེད་བ། ད་ལྟ་དེ་སྣ་ནག་མའི་གི་མཚན་གཞན་དག་ལ་ནིར་རི་ཏི། ཇེཤྠ་ཟེར་ལབ་ཀྱི་འདུག་ཀཱ་ལི་ཟེར་ལབ་ཀྱི་འདུག་ཨ་ལཀྵྨི་ཟེར་མིང་མང་པོ་ཞིག་འདུག་བ། ནིར་རི་ཏི་ཟེར་བ། ཇེཤྠ། ལཀྵྨི། ཨ་ལཀྵྨི་ནི་ཀཱ་ལི་ཟེར་ཏེ། དེ་ཆ་ཚང་ཨ་ནི་མོ་ཡང་རྒྱ་མཚོ་ནས་བྱུང་བ་ཡིན་ཙང་ཨ་ནི་ཁོ་རང་གཉིས་སྤུན་མཆེད་ཆགས་སོང་བ། གཉིས་ཀ་སྲིང་མོ་དང་ནུ་མོ་ཆགས་སོང་བ། བྱས་ཙང་ཨ་ནི་མདོར་ན་འདི་གི་དཔེ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ད་ང་རང་ཚོ་དེང་སང་ཟེར་གྱི་ཡོད་པ། མེ་ཏོག་དང་ཚེར་མ་དེ་ཨ་ནི་མེ་ཏོག་གཅིག་པུ་དགོས་ཀྱི་རེད། ཚེར་མ་དགོས་ཀྱི་མ་རེད་ལབ་ཡ་ཡོད་མ་རེད་བ། ད་གང་ལྟར་མེ་ཏོག་དང་ཚེར་མ་མཉམ་དུ་བྱུང་ན་མཉམ་དུ་ཡོང་གི་རེད། ཁོ་རང་གཉིས་འགལ་ཟླ་འདྲ་པོ་ཅིག་འཕྲད་ཐུག་བསྡད་ཀྱི་ཡོད་རེད། ཐུག་བསྡད་ཀྱི་ཡོད་རེད། དེ་ལྟར་ན་ཡང་ཨ་ནི་ག་དུས་ནས་མཉམ་དུ་ཡོང་དགོས་ཀྱི་ཡོད་རེད་མ་གཏོགས་གཅིག་མེད་པ་གཅིག་དེ་འདྲས་ཅན་གཅིག་གཅིག་པུ་ཕྱིན་གཅིག་ག་རེ་ཟེར་གང་རུང་གཅིག་བྱས་པ་གཅིག་ཡོང་གི་ཡོད་ས་མ་རེད་བ། ཡིན་ནའི་ད་ང་ཚོ་དབུ་མ་འཇུག་པའི་གི་ད་དབུ་མ་འཇུག་པའི་གི་དེ་ཁོ་རང་གཉིས་དགོངས་པ་མཐུན་གྱི་མ་རེད་འདྲ་པོ་ཅིག་དང་། ཁོ་རང་གཉིས་ལྟ་བ་མཐུན་གྱི་མ་རེད། ཁོ་རང་གཉིས་གུང་སྒྲིག་ཐུབ་ཀྱི་མ་རེད་ཅེས་པའི་གོ་དགོས་ཀྱི་འདུག་ད་ལྟ་དེ་ག་རེ་ཟེར་དབུ་མ་འཇུག་པའི་སྐབས་སུ། དཔེར་ན་ད་དབུ་མ་འཇུག་པའི་ནང་ལོགས་ལ་ད་ལྟ་ཇི་ལྟར་རྒྱ་མཚོ་རོ་དང་རྒྱ་མཚོ་གི་རོ་དང་ལྷན་ཅིག་རྒྱ་མཚོ་དེའི་རོ་དང་ལྷན་ཅིག་ཏུ་གནས་ནས་སྡོད་ཀྱི་མ་རེད་ཞེས་པ་དེ་ནི་ཁ་སང་ཁ་ཉིན་ངས་ཞུས་པ་ནང་བཞིན་དངོས་གནས་ཁུངས་མང་པོ་ཞིག་འདུག་ད་ལྟ་རྒྱུད་ནང་ལོགས་ད་ལྟ་དཔུང་བཟང་གིས་ཞུས་པའི་རྒྱུད་དང་ཨ་ནི་ད་ལྟ་མདོ་མང་པོ་དེ་ནང་འབྱུང་གི་འདུག་ཨ་ནི་ངས་ཁ་སང་ཞུས་པ་ནང་ལས་བརྒྱ་རྩ་དེ་ཚོ་ནང་ལོགས་འབྱུང་གི་འདུག་འདི་ང་ཚོ་རེ་ཞིག་བཤད་མ་དགོས་པ་བྱས། ད་འདི་འདི་རེད་འདུག་རྒྱ་མཚོ་འདི་རོ་དང་མིའི་རོ་རེད་འདུག་ད་སེམས་ཅན་གྱི་འདི་རུ་རེད་ཟེར། རྒྱ་མཚོ་འདི་མིའི་རོ་དང་ལྷན་ཅིག་ཏུ་གནས་པར་བསྡད་ཀྱི་རེད་པས་ཟེར་བསྡད་ཀྱི་མ་རེད། དེ་ནི་ད་མདོར་ན་གུང་སྒྲིག་ཐུབ་ཀྱི་མ་རེད་ཟེར་བའི་སྐད་ཆ་རེད་འདུག་ཨ་ནི་བཀྲ་ཤིས་མ་དང་ལཀྵྨི་དང་། དེ་ནི་ཨ་ལཀྵྨི་དེ་ཨ་ནི་ཁོ་རང་གཉིས་འགལ་ཟླ་ཐུག་བསྡད་ཀྱི་ཡོད་རེད། ཁོ་རང་དགོངས་པ་མཐུན་གྱི་མ་རེད། གཅིག་ནི་ཡག་པོ་རེད། གཅིག་ནི་སྡུག་ཅག་རེད། གཅིག་ནི་བཀྲ་ཤིས་པ་རེད། གཅིག་ནི་བཀྲ་མ་ཤིས་པ་རེད། ཨ་ནི་ཁོ་རང་གཉིས་དགོངས་པ་མཐུན་གྱི་མ་རེད། མཉམ་དུ་བསྡད་སྙིང་བྲོ་གི་མ་རེད་ཟེར་བའི་སྐད་ཆ་རེད། ཡིན་ནའི་ཁོ་རང་གཉིས་དཔེར་ན་ཉིན་དང་མཚན་འདི་གཉིས་ཀ་ད་གཉིས་ཀ་ཡོད་དགོས་པའི་བཟོ་འདྲ་པོ་ཅིག་ཡིན་ནའི་ཉིན་དང་མཚན་འདི་དུས་གཅིག་ཏུ་ཡོང་གི་རེད་ཟེར་གཅིག་ལབ་ན་འགྲིག་གི་མ་རེད་བ། གཅིག་ལྷན་ཅིག་ཏུ་གནས་དགོས་པ་ལ་ང་ཚོ་མཉམ་དུ་ཡོང་དགོས་པ། དཔེར་ན་བདུད་དང་སངས་རྒྱས་ནང་བཞིན་མཉམ་དུ་སླེབས་བསྡད་པ་ལ་ཡིན་ནའི་ཁོ་རང་གཉིས་ཏག་ཏག་འགལ་ཟླ་ཐུག་བསྡད་པ་དེ་འདྲས་འདུག་བ། བྱས་ཙང་ད་ལྟ་བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་དཔའི་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་རེད་བ། བདག་ཉིད་ཆེན་པོ་ཟེར་ལབ་ཀྱི་འདུག་བ། ད་ནི་དབུ་མ་འཇུག་པ་ནང་ལ་བདག་ཉིད་ཆེན་པོ་དེ་ཨ་ནི་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་གི་ད་སྐྱེས་བུ་དམ་པ་ཅིག་སོང་ཙང་ཨ་ནི་ཚུལ་ཁྲིམས་འཆལ་བ་དང་ཚུལ་ཁྲིམས་འཆལ་བ་ཉིད་དང་མཉམ་དུ་བསྡད་ཀྱི་མ་རེད། ད་ངས་ཁ་སང་ཞུ་བ་དེ་གོ་ནོར་ཐེབས་ཡ་ཏོག་ཙམ་ཡོད་རེད་ཟེར། ཚུལ་ཁྲིམས་འཆལ་བ་ཟེར་བའི་ང་ཚོ་བོད་སྐད་ཐོག་ལ་ཚུལ་ཁྲིམས་འཆལ་བསྡད་པའི་གང་ཟག་དེ་ལ་གོ་འགྲོ་བའི་ཉེན་ཁ་འདུག་བ། ཡིན་ནའི་ད་ལྟ་གཞུང་གི་དགོངས་པ་ལྟར་གཞིར་བཞག་བྱས་པ་ཡིན་ན་ཚུལ་ཁྲིམས་འཆལ་བའི་གང་ཟག་དང་གནས་ནས་སྡོད་ཀྱི་མ་རེད་ཟེར་སྐད་ཆ་མ་རེད་ཟེར། ད་འཆལ་བའི་རང་བཞིན་ཉིད་ཀྱིས་ད་ཚུལ་ཁྲིམས་དེ་ལ་དང་གནས་ཀྱི་མ་རེད་ཟེར། ཚུལ་ཁྲིམས་ཞིག་པ་ཚུལ་ཁྲིམས་རུལ་བསྡད་རྒྱུ་དང་མཉམ་དུ་ཨ་ནི་བྱང་ཆུབ་སེམས་དཔའ་གནས་ནས་བསྡད་ཀྱི་མ་རེད་ཟེར་དེ་ནི་གོ་བ་ལེན་དགོས་ཀྱི་འདུག་བ། དེ་ཡང་ལེགས་སྦྱར་གྱི་སྐད་གཞིར་བཞག་བཤད་པ་ཡིན་ན་ནི་རེད་མ་གཏོགས་ཨ་ནི་དགོངས་པ་ག་འདྲའི་འགྲེལ་ན་ཡང་འགྲིག་བསྡད་པ་ཅིག་མ་རེད་འདུག་ད་སྐད་ཁོ་རང་བརྡ་དག་སུམ་རྟགས་འགྲོ་སྟངས་གཞིར་བཞག་བྱས་པའི་དབང་དུ་བཏང་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚུལ་ཁྲིམས་ཀྱི་འཕྲོ་བརླག་ཕྱིན་བྱ་རྒྱུ་གི་ཚུལ་ཁྲིམས་ཀྱང་མཉམ་དུ་བཞུགས་ཀྱི་མ་རེད། གནས་ཀྱི་མ་རེད་ཟེར་དེ་རེད་འདུག་བ། ཨོ་དེ་བྱས། དེ་ནས་རྡོག་རྡོག་ཞུ་ཡ་དེ་ད་ལྟ་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཡིན་ནའི་དེ་ཞུ་དུས་བྱུང་ད་ལྟ་སྣ་ནག་མ་དང་བཀྲ་ཤིས་མ་དེ་ང་རང་ཚོ་པཱ་ལི་གི་ཡིག་ཆ་ནང་ལོགས་ལ་ཡང་འབྱུང་གི་ཡོད་རེད་ཟེར་བ་དེ་པཱ་ལི་ལ་སྣ་ནག་མོ་ཞེས་པའི་གི་ཐ་སྙད་ཀྱི་མིང་ཅིག་ཡོད་རེད་བ། དེའི་འཇུག་ཡུལ་རྣམ་པ་གསུམ་འདྲ་བོ་ཅིག་འདུག་རེད་བ། དེ་ཡང་ང་ཚོ་མཁྱེན་དགོས་ཀྱི་འདུག་ད་དེ་སྣ་ནག་མོ་ཟེར་བའི་དེ་ལྷ་མོ་གཅིག་པོ་ལ་གོ་འགྲོ་བའི་བཟོ་འདྲ་ཅིག་རེད་པས་ཟེར་ན་མ་རེད་འདུག་བ། འཇུག་ཡུལ་གཞན་དག་ཡང་འདུག་ཟེར་ཏེ་ཞུ་ཡ་གཅིག་དེ་ཡིན་རེད་བ། འཇུག་ཡུལ་རྣམ་པ་གསུམ་འདྲ་བོ་ཅིག་འདུག་རེད་བ། ད་དེ་ད་དུང་དེ་གསལ་པོ་བྱས་པ་ཅིག་མ་ཆགས་པ་ཡིན་ན་ཨ་ནི་ད་དུང་ང་ཚོ་གོ་ནོར་ཐེབས་ཡ་ཉེན་ཁ་ཞིག་འདུག་བ། དེ་ནས་རྣལ་འབྱོར་མ་གི་མིང་ཅིག་ཡང་ཡིན་པ་ཅིག་འདུག་གསང་སྔགས་ཀྱི་ནང་ལ། བྱས་ཙང་ང་ཚོ་དེ་ རྣ་ནག་མོ་ཞེས་པ་དེ་ཨ་ནི་རྡོ་རྗེ་ཐེག་པའི་གི་ད་དཀྱིལ་འཁོར་ནང་ལོགས་ལ་ཨ་ནི་ཅིག་སླེབས་བསྡད་ཀྱི་ཡོད་རེད། རེད་བ། འདི་ཡང་མཁྱེན་དགོས་ཀྱི་འདུག་དེ་ནས་དབང་ཕྱུག་གི་གཞུང་ནི་ཡོད་པ། དབང་ཕྱུག་གི་གཞུང་དེ་ནང་ལ་ཡང་ཨ་ནི་ད་ལྟ་དེ་རྣ་ནག་མོ་ཞེས་པ་དེ་གི་ཕྱག་རྒྱ། རྣ་ནག་མོ་ཞེས་པ་ད་འདི་ལྷ་མོ་ཅིག་ཆགས། གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ལྷ་མོ་ཅིག་ཡིན་པ་ད་ཆགས་བསྡད་ཡོད་རེད་ད། ལྷ་མོ་འདི་ཡི་ཕྱག་རྒྱ་དེ་ལ་ཡང་ནི་རྣ་ནག་མོ་ཞེས་པའི་ཕྱག་རྒྱ་གི་མིང་ཡིན་པ་ཡང་འདུག་ཟེར་གྱི་དེ་ཞུ་ཡ་ཡིན་རོ། ད་མདོར་ན་ང་ཚོ་ཐེག་པ་ཆེན་པོ་མ་དར་བའི་གི་སྔོན་གྱི་ཕྱི་རོལ་པའི་གཞུང་དང་ཨ་ནི་ཐེག་པ་ཆེན་པོ་མ་དར་བའི་སྔོན་གྱི་པཱ་ལི་གི་གཞུང་དེ་ཚོ་དང་། དེ་ནས་ལེགས་སྦྱར་གྱི་གཞུང་ད་མངོན་པ་ད་དེ་འདྲའི་དེ་ཚོ་གི་གཞུང་། དེ་ནས་རྟོགས་བརྗོད་དེ་ཚོ་གི་ནང་ལོགས་ལ་ཡང་ཨ་ནི་རྣ་ནག་མོ་ཞེས་པ་དེ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ཟེར། དེ་ནས་རྡོ་རྗེ་ཐེག་པའི་ནང་ལོགས་ལ་ཡང་སླེབས་བསྡད་ཀྱི་ཡོད་རེད་བ། རྡོ་རྗེ་ཐེག་པའི་རྒྱུད་ཟེར་ལབ་ཡོང་དུས་ཨ་ནི་དབང་ཕྱུག་གི་རྒྱུད་ཀྱི་ཞི་བ་པ་ཡི་དང་དབང་ཕྱུག་གི་རྒྱུད་ནང་ལ་གི་ཁོ་རང་ཚོ་གི་ལུགས་ཡིག་ཆ་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་ས་རེད་ལ། ང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་དཔེར་ན་རྡོ་རྗེ་དབྱིངས་ཀྱི་དཀྱིལ་འཁོར་ནང་ལོགས་ལ་ཡང་ཅིག་སླེབས་བསྡད་ཀྱི་འདུག་བ། བྱས་ཙང་མདོར་ན། དང་པོ་ནས་འགོ་བཟུང་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཚུན་ཚོད་ལ་རྣ་ནག་མ་ཞེས་པ་དེ་ད་འཇུག་ཡུལ་དུ་མ་མང་པོ་ཅིག་འདུག་ཟེར་ཅིག་ད་འདི་ད་ལྟ་རེ་ཞིག་དེ་ཙམ་ཡིན། ཨ་ནི་ལོ་བདུན་ཕྲག་རྗེས་མ། ད་བདུན་ཕྲག་རྗེས་མ་ལ་ཨ་ནི་པར་སྐྲུན་བྱེད་ཐུབ་པའི་གི་རེ་བ་ཡོད། ཨ་ནི་ལྷན་རྒྱས་རྣམ་པ་ག་རེ་ཟེར་དགོས་རེད། སྤྲོ་བ་ཡོད་པ་ཡིན་ན། ཨ་ནི་ངས་ད་དུང་དེ་གདོང་དེབ་ངོ་དེབ་ནང་ལོགས་ལ་པར་སྐྲུན་བྱས་པ་དང་ངས་གསལ་བསྒྲགས་འདྲ་བོ་ཅིག་ཞུ་གི་ཡིན། དེ་ཐུགས་ཅག་གནང་རོགས་གནང་། གཟིགས་རོགས་གནང་ཟེར་ཞུ་འདོད་བྱུང་། འོ་ལགས་སོ། ཨ་ནི་དེ་རིང་བཀྲ་ཤིས་མ་དང་རྣ་ནག་མ་ཞེས་པའི་སྒོ་ནས་ཅུང་ཟད་ཅིག་ཞུས་པའི་ཁུལ་ཡིན། ཨ་ནི་ལྷན་རྒྱས་རྣམ་པས་གསན་གནང་བ་འདི་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། འོ་ལགས་སོ།